སྦོ་ལོ་སྦོ་ལོ། སྐྱིད་བཏང་དེ་རིང་། ཨོ་སར་བ་ན་བྷ་ཝན་རྡོ་ས་ས་ག་ལེ་རེད་དེ། དེ་ཞེ་ང་ངོ་ད་རང་ཚོ་ཚང་མ། ད་ཆུ་ཚོད་9་པ་ལ་སྒོ་ཕྱེ་གི་འདུག་ར། ང་ཚོ་ནང་ནས་ཆུ་ཚོད་9་དང་སྐར་མ་15་ལ་ཐོན། ད་ལྟ་10་དང་ཕྱེད་ཀ་ཨེག་ཛེག་10་དང་ཕྱེད་ཀ་རེད། ཨ་ནི་རྒྱ་གར་རང་སླེབས་ཀྱི་འགྲོ་ཕིལ་བྱེད་ཀྱི་འདུག་ད། གཡས་གཡོན་ཅིག་བསྟན་དགོས་ར། ནམ་རྒྱུན་ཡང་འཛུལ་བ་དང་ཕ་ཆུ་སའིཌ་དེ་ལ་ཐེངས་མ་གཉིས་ཟ་མྱོང་། དེ་ལ་ཐེངས་མ་དང་པོ་དེ། ད་ང་ཚོ་སའུཐ་ཨིན་ཌི་ཡ་སླེབས་ད། སར་བ་ན་བྷ་ཝན་རེད་ལ་ཡིན། ཆུ་འཐུང་ས་རྒྱག་དེ་སེང་ཚོ། ཆུ་འདི་ན་འཐུང་ལ་སྟ། ཀོམ་བོ་3་ལ། ཀོ་ཀོ་ནཊ་ཇམ་མུ་ཅཊ་ནི། དོ། ཚ་དང་ཞིམ་མྱོང་བུ་ད། འདི་ཡོད་འདི་ཡོད་ཞིམ་པོ་རེད་ད་འདི་ཁོང་ཚོ། སམ་བར། ཨིད་ལི། ཀོ་ཀོ་ནཊ་ཅཊ་ནི། གི་རིན་ཅཊ་ནི། ཨ་ནི་འདི་ག་རེ་ཧང་མ། འདི་ཨིད་ལི་ར་འདི་ག་རེ། ཝ་ར་ཝ་ར། ཨ་ལེ། ད་གཞན་པ་མང་པོ་ལས་ཡོད་ད། ཨིད་ལི་ཁྲོ་བ་ཁ་ར་རེད། ཁོ་ཚོ་དེ་ནེ་ཅུ་རལ་ཝེ་བཟོ་གོ་ར་འོན་ཏེ་ཡིན་གྱི། ཁ་དྲག་པོ་འདུག་འདི་ཁ་ཚ་བོ་འདུག་ར་ཡོད་ཞིམ་པོ་འདུག་ཁོ་ཚོ་པ་ཀེ་ཊི་ནང་ཡོད་འདུག་ད་ལྟ་གཅིག་གཉིས་གསུམ་བཞི་པཱས་རེད་ལ། པཱས་རེད་ད་ཅེ། Of course. སའུ་ཐ་ཇི་ཁ་ལ་པཱས་ཆགས་ཡིན་པ། ཨ་ཙི། ཨ་མ། ང་ཨིད་ལི་ཧ་འདྲ་ཞིམ་པོ་འདུག་སམ་བར་བྲོ་ཡོད་ཞིམ་པོ་འདུག་ད། ཨིད་ལི་ཡོད་ཞིམ་པོ་འདུག་མོ་མོ་རོ་དལ་འདི་ཡང་ཀམ་པེར་བྱེད་ངས་ནས་བཙོང་བཞག་རོགས་བྱེད་ལེ། ངས་དལ་ལ་ཡིན་མ་སམ་བར་ལ་མི་ད། དེ་ལ་ང་ཚོ་སམ་བར་ན་སྐྱུར་མོ་བླུགས་ར། སམ་བར་རེད་ནས་མ་མིལ་མཉམ་དུ་ལ། གི་རིན་ཅཊ་ནི་ཁ་ཚ་བོ་ཞིམ་པོ་རེད། ཚང་མ་པ་སི་ཞིམ་གཅིག་གཉིས་གསུམ་རེད་པ་ཚང་མ། འདི་ཡི་པ་སི། ང་ཡི་གེ་ལྷ་ཁང་ཟ་ཡིན་པ་ལྷ་ཁང་དེ་ནི་ཞིམ་པོ་ཡོད་པ། འདི་ཞིམ་པོ་འདུག་འདི་ཡང་ཡང་ཕར་སི་ཊི་ཊའིམ་ཨེ་འདྲ་ཞིམ་པོ། ང་སའུཐ་ལ་འདི་ཅི་ཟ་མ་མྱོང་། འདི་ཕར་སི་ཊའིམ་ཟ་ཡིན་ད་ཡོད་ཞིམ་པོ། ཨ་ཅེ་ཟས་ཊྲའི་མང་པོ་བྱེད། ཁྲི་སི་པི་ཁྲི་སི་པི་བྱས་སོ། ལེ་སོས་ལེ་སོས། འདི་ཨོ་ནི་ཡན། Onion masala, right? Mysore onion masala, yeah, spicy one, extra spicy. ཨུ་ལེ་སྡེ་ད་འདི་འདྲ་ཆེན་པོ། འདི་ཨོ་ནི་ཡན་མའི་སོར་མ་ས་ལ། པ་ཀེ་འདི་མའི་སོར་མ་ས་ལ་གཅིག་པུ་ཡིན་ཟེར། མའི་སོར་དོ་ས། འདི་ཨོ་ནི་ཡན་མཉམ་དུ། པ་ར་ཊ་ལེ་སོ། སའུཐ་གི་པ་ར་ཊ། སའུཐ་གི་པ་ར་ཊ་དེ་ཡ་དེ་ས་དེ་ལོ་ག་ཡོད་པ་འདྲ་འདྲ། སའུཐ་གི་པ་ར་ཊ་ད་ར་ནོརཐ་གི་ཀུལ་ཆ་འདྲ་བོ་འདུག་འདི་པན་ཇབ་གི་ཀུལ་ཆ། ཨིད་ལི་རྐང་ཆེ་དེ་མི་དང་། ཧ། ཟེང་། འདི་མཁྲེགས་པོ་མཁྲེགས་པོ་མི་འདུག་ད་ཟ་འདུག་ཨ་འདི་མཁྲེགས་པོ་མཐོང་མ་སོང་ཨ་ཅེ། མཁྲེགས་པོ་མི་འདུག་ད་ཨ་ཅེ་སྦྱིན་བདག་གི་ལན་ཆ་ཡིན་འགྲོ། འདི་ཞིམ་འདི་ག་རེ། ཚ་རེད། མ་རེད། འདི་ཞིམ་པོ་མི་འདུག་ག་རེ། མེད་འདི་འདི་རེད། པ་རོ་ཊ་ཞིག་མ་རེད། ད་འདི་འདི་ཡིན་ས། ཤ་ཡི་པ་ནིར་འདྲ་བོ་འདུག་ཤ་བྲོ་ལི་འདུག་ཤ་ཡི་པ་ནིར་འདྲ་བོ་རེད་ད། གཞན་པ་ཅིག་མངགས་འདུག་ཨ་ཅེ་གི་ཚོགས་འདུ་འོ་དེ་ལ་ང་འདི་ཚོགས་ཆུང་ཁི་ཁི་རི་འགྲོ་འདུག་མ་ས་འདི་ཤ་ཡི་པ་ནིར་འདྲ་བོ་ཞིག་ནང་ལི་འདི་ནི། དེ་རེད་ཤག་ནང་ལོགས་པ་ནིར་ངོ་འདུག་དེ། དེ་རིང་ངས་ནི་འདི་ཕྱི་མ་སོང་། འགྱོད་པ་སྐྱེ་མ་སོང་། འགྱོད་པ་སྐྱེ་མ་སོང་། ང་ཚོ་ལག་པ་ཡི་བཏབ་དང་། གཞན་འགྲོ་ཡ་དགའ་བོ་ཅེས་མེད་ལ་དེ་ནང་ང་འགྱོད་པ་སྐྱེ་ཀྱང་མི་ཤེས་ལ། ད་ད་ཁྱོད་འདི་འདྲའི་དར་མཉམ་ཀམ་པེར་བྱས་རེད་དེ་ད་ལ་ད། ཨ་ཅེ་འགྱོད་པ་སྐྱེ་ཟེར་དེ་ལས་ནི་ཐག་རིང་པོ། ཐོན་ནས་སླེབས་ད་ད་ཅིག་འགྲོ་ཆགས་གོ་ལ་ནི་སླེབས་པ་ཁ་ལག་ཡོད་བྱུང་། མི་ག་ཤེས་སར་ཇན་ཆ་འདུག་གི་ཨོ་པ་རེ་ཤན་བཏང་སྟེ་ར་ངའི་བི་ཌིའོ་ག་ར་བེས་གི་དེ་ཨོ་པ་རེ་ཤན་ཨེ་ན་བཏང་སོང་། འདི་དང་པོ་འདི་ལ་ཡོད་རེད་པགས་སུ། རྫུན་མ་ཡིན། ངས་ད་སྙིང་རྗེ་མོ་འགྲོ་ཟེར་སྙིང་རྗེ་མོ་ལ་ཞེན་ཐོག་འདུག་གི། ཨ་ཡོ། ད་གྲོགས་རྒྱག་སོ་ལེ། ད་མོ་སེམས་པ་རྒྱག་མོ་སེམས་པ་རྒྱག་ད། སེམས་པ་མར་ད་སི་ར་ལེ་མ་སོང་། ཨ་མ་སི་ར་ལེ་མ་སོང་ལ་སྟེ། སི་ར་དེ་སི་ར་གཅིག་ཨ་ཅེ་གུ་དེར་དེ་སི་ར། ངས་དེར་ད་ལགས་འདི་ལ་གུ་དེར་ད་ང་ཚོ་ལགས། ཨ་ཅེ། འདི་ད་འདི་ལ་ཌུ་འགྲོ་ཐོང་གུ་དེ་གི་མོ་ཏི་ཅུར་མོ་ཏི་འགྲོ། ཐུ་མ་གོ་གོ། ཐུ་མ་དེ་སུབ་ཐུ་མ། ཡེ་གོར་གི། ཁ་ཚ་ནས་ང་འདི་ལ་ར། ནིའུ་ཡོག་དང་ཨའི་སི་ལན་གྱི་ཨའི་སི་ལན་དང་ད་ཌུབ་ལིན་ལ་ཡོད་ད་འདི་གི་པོར་ཊལ་འདི། འགྲོ་གིན་འཕྲོ་དེ་འདི་ར་པར་ཅིག་ལ་བན་ཆི་ས་ཡ་རྙོག་དྲ་ཆེ་ནི་ད་སྒོ་ཕྱེ་ས་ཤ་སྒོ་ཕྱེ་ས་ཤ་ངེས་ཏེའོ། དེ། དེ་འགྲོ་ཡ་མི་དགོས་ཟེར་ཤ་དོ་ཨ། ཁ་སང་འདི་ཡོད་མ་རེད་ད། ཁ་སང་འདི་བར་འདི་ཡོད་མ་རེད། You absolutely don't. Hello, Gary. This is Siobhan speaking. དེ། ཕ་གི་ནས་བི་ལོག་བྱེད་ཀྱི་འདུག་ཙང་ཟེར། I'm talking, talking. ཨ་མ་ཁྱོད་ངོ་ཤེས་པ་མི་འདུག་སུ་ཅིག་ཤར། ཁྱོད་ཨ་ཅེ་བོད་པ་འགྲོ་བཞིན་འདུག་ལོག་སེ། འདུག་ངས་བོད་པ་མ་རེད་རྒྱ་མི། ཨོ་ཁེ་བའི། Yeah, get closer, yeah. Get closer. བོད་གཞས་འཁྲབ་པ་ནི་བོད་གཞས་འཁྲབ་བོད་པ་ཡིན་ན། ཁོ་ཚོ་གྲང་མོ་ཡོད་རེད་སྐོར་འགྲོ་མཁན་ཞིག་ཡ། ཅི་ད་བ་མི་གཅིག་རེ་སྤོན་སི་ལེ་ཡི་རེད། ཁྱོད་ལག་པ་བརྐྱངས་དེ་ད་མི་གཅིག་རེ་སྤོན་སི་ཅིག་ར་ནི་འོ་དེ་བརྐྱངས། ཧ་ཧ་ཧ། ཁྱོད་བྱེད་ཀྱི་པུ་ར་བྱེད་དེ། ད་རྒྱུག་དཀྱིལ་ལ་རྒྱུག་དཀྱིལ་ལ་རྒྱུག་བུ་མོ་དེར་བྱེད་ད། ས་ཡར་མ་འགྲོ། ད་རྒྱ་གར་ལ་དགོས་ཡ་གི་ཅ་ལག་གང་ཚ་ང་ཚོ་འདིར་རག་གི་རེད་ད། ད་རྒྱབ་ལ་མ་ཛ་སྒྲིག་ཤི་མ་ཛ། མ་ཛ་ཕ་རུ་ཊི་མེང་གོ་པུ་ར་མིལ་ཇ་ཏ་ཧེ། བིན་ཌི་ཀ་རེ་ལ་ད་རྒྱ་གར་གྱི་ག་རེ་ཟ་ཡ་དགོས་ན་ཚང་མ་ང་ཚོ་འདིར་ཉོ་ག་སླེབས་དགོས། རྔན་པ་དང་པོ་ཊ་རག་གི་འདུག་ད་ཕ་གི་རྔན་པ་པོ་ཊ་སྒྲིག་ཤག་དོ། Brown rice, masoor dal, ཏིང་། ཞིམ་པོ་ཡ། Soft. Anardana, chatpata goli, elaichi pan. Pani puri masala.